ག་འདྲ་ཆགས་འདུག་ན་ད་ལྟ་འཇམ་དབྱངས་ནོར་བུ་ལ་སྐུ་ངོ་ལ་ཨ་གེན་སི་བྱས་དེ་མིན་དེ། ད་ནི་རྒན་ལགས་ཀྱིས་གཅིག་དང་པོ་ག་འདྲ་གསུངས་སོང་ལབ་ན། འཇམ་དབྱངས་ནོར་བུ་ཨར་ཊི་ཀལ་ག་རེ་བྲིས་ན་ང་ཀློག་གི་མེད་ཟེར་བ་ཁྱོད་རང་མཐོང་མ་སོང་ཟེར། ནི་མི་གཞན་པས་འདི་འདྲ་ལབ་སོང་། ནི་ངས་བསམ་ཚུལ་འདི་འདྲ་ཚོར་སོང་ལ་རྒན་ལགས་གསུངས་དེ་ལ་ཡ་དེས་ངས་ག་འདྲ་བསྡད་ཀྱི་ཡིན་ན་དྲན་གྱི་འདུག་དམངས་གཙོ་ཡིན་པའི་ཆ་ནས་དམངས་གཙོ་ནང་ལ་ཡིན་ན་སོ་སོ་ལྟ་གྲུབ་གང་ཡིན་ན་ཡོང་ཆོག་གི་རེད། ང་ཚོ་ལོ་རྒྱུས་ནང་མ་བལྟ་བ་ཡིན་ན་གོ་དཔེ་ཆ་བཞག་ན་ང་རང་འདྲ་ཡིན་ན་མཁས་དབང་ཟླ་བ་ནོར་བུ་འདྲ་ཡིན་ན་དེ་ཧང་སང་བའི་གི་ཁྱད་དུ་འཕགས་པ་རྩིས་མཁན་ཞིག་ཡིན། འཛམ་གླིང་རྒྱལ་སྤྱིའི་ནང་ལ་ཁོང་ལ་མཁས་དབང་རྩིས་མཁན་ཡིན་པ་སོང་ཙང་། ཡིན་ན་ཡང་མཁས་དབང་ཟླ་བ་ནོར་བུ་ལ་གནས་སྟངས་འདྲ་བོ་འདྲ་བོ་གཅིག་པ་འཕྲད་རེད་བ། དབུ་མའི་བོད་གཞུང་དང་ནང་ལ་དཀའ་ངལ་འདྲ་བོ་འདྲ་བོ་ཞིག་འཕྲད་རེད་བ། ང་ཚོ་ལོ་རྒྱུས་ནང་ཡོད་རེད་བ། དེ་མ་སོང་ཙང་ད་ད་ལྟ་གི་འཇམ་དབྱངས་ནོར་བུ་ཁོ་རང་ལ་མི་གཅིག་ཁོ་རང་གི་མི་ལྟ་གྲུབ་ཞིག་ཡིན་ན་བ་ཅིག་བཤད་སྟངས་དེ་ལ་བལྟས་ནས་རང་ད་ལྟ་འདི་ནས་སྐུ་ངོ་ལགས་གསུང་ཡ་ལ་བོད་རང་བཙན་བཙལ་བ་ཡིན་ན་ནི་ཕལ་ཆེར་ལམ་ཁ་མེད་པ་འདྲ་ཞིག་དང་དཔེ་ཅིག་འཛམ་གླིང་རྒྱལ་སྤྱི་ལ་རོགས་པ་བྱེད་ཀྱི་མ་རེད་ན་ཞིག་གི་གསུང་གི་འདུག་ཉེ་ཆར་ཡང་ཝང་ལི་ཞོང་གིས་ཝང་ལི་ཞོང་ང་ཚོ་མཁས་དབང་ཝང་ལི་ཞོང་གིས་ self immolation བྱས་པ་གང་ཟག་གི་ཆ་ཚང་གི་ཚིག་བསྡུས་ནས་ last voice ལ་རོ་ self immolated the last voice གང་ཟག་ statistic ནས་ཅིག་བཏོན་ཡོད་རེད། དེ་ནང་ལ་བརྒྱ་ཆ་5་ཞིག་གི་ག་རེ་རེ་བ་རྒྱག་ཞིག་ན་འཛམ་གླིང་རྒྱལ་སྤྱི་ལ་ཡ་ད་ཀྱི་རེ་བ་རྒྱག་ཡ་གི་ last voice བཞག་ཞིག་ཟེར་བ། ཡིན་ན་ཡང་བོད་པ་ཚོས་རེ་བ་རྒྱག་ཡ་སྟོང་པ་རེད། རེ་བ་སྟོང་ཟད་ཆགས་ཀྱི་རེད་ཟེར་གི་ལན་འདེབས་བཤད་ཟེར་བ། བཤད་དགོས་རྒྱུ་མཚན་གཅིག་དཔེ་འདྲ་བོ་གཅིག་གནང་རོགས་བྱ་ཞིག་ག་འདྲ་བྱ་ཞིག་ལབ་ན་2008ཀྱི་ལོ་དེ་ལ་ཨོ་ལིམ་པིག་གི་ཚོགས་ཡོད་དུས་ཚོད་དེ་ལ་ཡང་བོད་ནང་ལ་ཡང་ Pan Tibet Movement ལབ་པ་དེ་བོད་ནང་ལངས་རེད། ཡིན་ན་ཡང་རྒྱ་ནག་བོད་རྒྱ་ནག་ནང་ལ་ཨོ་ལིམ་པིག་འགོ་བཙུགས་མ་ཐུབ་པ་ཡིན་ན་རོ་གལ་ཆེན་པོ་གཡུག་བཞག་རེད། བོད་ཀྱི་ཨི་ཤུ་འདི་ར་བོད་ཀྱི་ཨི་ཤུ་འདི་རྩ་དོན་བྱས་མ་སོང་ཙང་ཊི་བེཊ་ཤོར་བ་ལས་ཁོ་ཚོ་ཨོ་ལིམ་པིག་སྒོ་རྒྱག་གི་བྱས་ན་རྒྱག་གི་རེད་ཟེར་བ། དེ་མ་སོང་ཙང་དེང་སང་ཉིན་ཆ་རང་བོད་ལ་ self immolation ག་ཚོད་བྱུང་ཡིན་པ་ཡིན་ན་ཡང་། ག་རེ་ཟེར་རྡོག་རྡོག་བྱས་ན། འཛམ་གླིང་རྒྱལ་སྤྱི་གི་ཅིག་རོགས་པ་བྱས་རེ་བ་རྒྱག་ཡ་ཅིག་ད་མེད་པ་སོང་ཙང་བོད་ནང་བརྒྱ་ཆ་5་ད་ལྟ་ last voice དེ་ཚོ་གཏོང་མེད་འགྲོ་གི་རེད་ལབ་ཡ་དེ་དཔེ་གསལ་པོ་ཤེས་ཡོད་རེད། དེ་མ་སོང་ཙང་ནི་ང་ཚོ་བཙན་བྱོལ་ནང་གི་ལྟ་བ་འདི་འདྲ་རང་བཙན་གྱི་ལྟ་བ་འདྲ་བོ་གླེང་མཁན་ཡོད་ན་གཏོང་མེད་དུ་འགྲོ་གི་ཡོད་པ་ཅིག་ཆགས་ཀྱི་ཡིན་ན་ཟེར་ང་དྲི་བ་བསྐྱོན་ཡོད། ཐུགས་རྗེ་གནང་། ད་ཁྱེད་རང་མི་སྒེར་གྱི་འཇམ་དབྱངས་ནོར་བུ་གི་རྗེས་སུ་འཇུག་དང་མ་འཇུག་དེ་ངས་ཐག་གཅོད་ཐུབ་ཀྱི་མ་རེད། ངས་ག་རེ་ཐག་གཅོད་ཐུབ་དེ་ངས་ཐག་གཅོད་ཐུབ་ཀྱི་རེད་བ། ཁྱེད་རང་མ་ཤི་བར་དུ་ཅིག་འཇམ་དབྱངས་ནོར་བུ་གི་རྗེས་སུ་འཇུག་གི་ཡིན་ཟེར་ལབ་པ་ཡིན་ན་ཁྱེད་རང་འདོད་པ་རེད་མ་གཏོགས་ཅིག་དེ་ཁྱེད་རང་མཐའ་གཅིག་ཏུ་འགྱུར་བ་གཏང་དགོས་རེད་ཟེར་ངས་ལབ་ཀྱི་ཡོད་མ་རེད། ངེད་ཀྱིས་འཇམ་དབྱངས་ནོར་བུ་ཀློག་གི་མེད་ཟེར་ཡ་དེ། ལྡོག་ནས་ཧ་གོ་ཡོང་གི་འདུག་དུས་རྒྱུན་དུ་ནས་ཁོས་བྲིས་སྟངས་བྱས་ཡོད་རེད་པ། དེའི་ལྡོག་ནས་ཧ་གོ་ཡོང་གི་འདུག་བྱས་ཙང་ངས་ད་གིན་ལབ་ཡ་དེ་ག་རེ་རེད། དགྲ་ཤར་ལ་ཤར་ནས་གཏོར་མ་ནུབ་ལ་རྒྱག་གི་འདུག་ཁ་གཏད་བཅག་ན་རྒྱ་ནག་གཞུང་ལ་བཅག་དགོས་པ། ད་རང་བཙན་རྩོད་ཀྱི་ཡིན་ནའི་རྒྱ་ནག་གཞུང་ལ་རྩོད་དགོས་ཀྱི་རེད་མ་གཏོགས་ཅིག་དེ་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་རྟག་པར་རེ་ཞིག་ཁ་བཏང་བསྡད་ན་འདི་ཕན་གྱི་རེད་པས། ང་ཚོ་གཅིག་སྒྲིལ་ལ་ཕན་གྱི་རེད་པས། མཁས་དབང་ཅིག་ཡིན་ཟེར་ནས་ཕན་གྱི་རེད་པས། ཕན་ཡོད་མ་རེད། རེད་བ། འདི་སོ་སོ་སོ་དཔྱད་པ་བྱས་རེད། ད་འདི་ང་གཉིས་དེ་རྩོད་ནས་ཕན་གྱི་མ་རེད། ཁྱེད་རང་འཇམ་དབྱངས་ནོར་བུ་རྗེས་སུ་འཇུག་མཁན་ཅིག་ཡིན་པ་ཡིན་ན་ང་འཇམ་དབྱངས་ནོར་བུ་རྗེས་སུ་འཇུག་ཡས་ད་ཕར་བཞག་ཀློག་གི་མེད་ཟེར་མཁན་དྲན་ག་རེད་བ། དེ་ཡིན་དུས་ཙམ་པ་ལ། མེད། དེ་ཡིན་དུས་མ་འོངས་པ་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་མ་ནས་ད་ལྟ་སྤྱི་བཏང་གི་མི་ལ་ང་དེ། རེད། ང་ཚོ་སྐྱེས་པ་དང་ཚང་མ་ཤེས་པ་མ་རེད་བ། རིམ་པས་རིམ་པས་ཀྱིས་ང་ཚོ་ང་རང་སྒེར་འདྲ་པོ་ཆ་བཞག་གི་ཡིན་ནའི་ཉམས་མྱོང་གི་ཐོག་ནས་བཤད་ཡོང་དུས་སློབ་གྲྭ་ཡིན་པའི་སྐབས་ལ་བསམ་བློ་འཁྱེར་སོ་དང་མཐོ་སློབ་ལ་འགྲོ་བའི་བསམ་བློ་འཁྱེར་སོ་དང་སྤྱི་ཚོགས་ནང་སླེབས་ནས་ལས་ཀ་བྱེད་པའི་སྐབས་ལ་བསམ་བློ་འཁྱེར་སོ་དང་ད་ལྟ་སྤྱི་འཐུས་ཀྱི་ཚོགས་གཙོ་ཅིག་འགན་འཁྱེར་ནས་ལས་ཀ་བྱེད་པའི་སྐབས་ལ་བསམ་བློ་འཁྱེར་སོ་ལ་ཞེ་པོ་ཅིག་ཉམས་མྱོང་གི་ཐོག་ནས་ཁྱད་པར་བཟོ་གི་འདུག་བ། དེའི་སྒང་ནས་ལྷག་པར་དུ་གནས་ཚུལ་ག་ཚོད་ཅིག་ཤེས་མ་ཤེས་དང་གནས་ཚུལ་དངོས་ཡོད་ག་ཚོད་ཡོད་མེད་འདི་ལ་ཡ་བལྟས་ཡོང་དུས་ཙམ་པ་ལ་ཁྱད་པར་རང་བཞིན་གྱིས་བཟོ་ཡོང་གི་འདུག་ཅི་ཕྱིར་ན་རིམ་པས་རིམ་པས་ཁྱེད་རང་ཚོ་གིས་སོ་སོ་སོའི་གི་མི་ཚེ་ནང་ལོགས་ལ་ཡ་དཔྱད་པ་བྱས་རྗེས་ཨ་ནི་ད་ལྟ་ཁྱེད་རང་འཇམ་དབྱངས་ནོར་བུ་ལ་ཡ་ཁས་བླངས་མཁན་ཅིག་ཡིན་དུས་ཁོ་མ་འོངས་པའི་གི་དུས་རབས་ནང་ལོགས་ལ་ཡ་འཇམ་དབྱངས་ནོར་བུ་གི་བཤད་པ་ཚོ་ག་པར་སླེབས་ཀྱི་འདུག་རེད་བ། ཨ་ནི་གཞན་པའི་གི་བསམ་ཚུལ་ཚོ་ག་པར་སླེབས་ཀྱི་འདུག་དེ་ཚོ་ཀྱང་ང་དེ་དཔྱད་པ་བྱེད་ཡ་གི་ཏན་ཏན་གོ་སྐབས་ཡོང་གི་རེད་བསམ། ད་ལྟ་ལོ་ཡ་ཆུང་ཆུང་རེད། འདུག་སེ་རེད། ད་དཔེར་ན་ཝང་ལི་ཞུང་ཡིན་ནའི་རེད། འོད་ཟེར་ཡིན་ནའི་རེད། ཆབ་སྲིད་ཀྱི་བོད་པའི་ཆབ་སྲིད་ཀྱི་ཐོག་ལ་ཡ་ཀོ་མེན་ཊ་རི་བཤད་མཁན་མང་པོ་ཡོད་རེད། རྩོམ་རྒྱག་མཁན་མང་པོ་ཡོད་རེད། སོ་སོ་སོ་གི་ལྟ་ཕྱོགས་དང་འདོད་ཕྱོགས་བྲིས་རྩོམ་བྱེད་མཁན་མང་པོ་ཡོད་རེད། ཚང་མ་ལོ་མི་གཅིག་གིས་བཤད་པ་ཙམ་གཅིག་གིས་འདི་བདེན་པ་ཡིན་པ་ཁྱབ་དགོས་ཡ་དེ་འདྲའི་གལ་མ་རེད། མི་གཞན་པ་གཅིག་གིས་འདི་ལ་དགག་ལན་མ་བརྒྱབ་པའི་ཐོག་ནས་འདི་ལ་ཡ་ཅིག་ལན་རྒྱག་མཁན་མེད་པ་དང་ཁོ་རང་གིས་གང་བཤད་པ་དེ་སྤྱི་མོས་ཕྱིན་པ་དེ་འདྲའི་གང་ཡང་མ་རེད། སྤྱི་བཏང་གི་མི་ཝང་ལི་ཞུང་བཟོ་འདྲ་ཞིག་ཡིན་པ་ཡིན་ན་ད་བོད་དོན་ཐོག་ལ་ཡ་དོ་སྣང་ཤུགས་ཆེན་པོ་བྱེད་མཁན་རེད། རང་ལུས་མེར་སྲེག་བཏང་ཡ་དེ་ཚོ་གི་ནུས་པ་འཕྲལ་དུ་ཐོན་གི་རེད་མ་རེད་ཟེར་ཡ་དེ་ཚོ་ལབ་ཐུབ་ཀྱི་མ་རེད། འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཡང་ད་ལྟ་བར་དུ་མི་119་རང་ལུས་མེར་སྲེག་བཏང་མཁན་བྱུང་ཡོད་མ་རེད། འཛམ་བུ་གླིང་གིས་དོ་སྣང་བྱས་བསྡད་ཡོད་རེད། དོ་སྣང་མ་བྱས་པ་རྩ་བ་ཉིད་ནས་མ་རེད། འདས་པའི་ལོ་བཞི་ལྔ་ནང་ལོགས་ལ་ཡ་དཔེར་ན་སྲིད་སྐྱོང་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ཡ་ཕེབས་ཀྱི་ཡོད་རེད། དཔོན་རིགས་ཁག་མཇལ་གྱི་ཡོད་རེད། དེ་ནང་བཞིན་ཕྱི་དྲིལ་བཀའ་བློན་དང་བཀའ་བློན་རྣམ་པ་ཚོ་ཕེབས་ཀྱི་ཡོད་རེད། ང་ཚོ་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་ང་ཚོགས་གཙོའི་མིང་འཁྱེར་བའི་ཐོག་ནས་སྤྱི་འཐུས་ཀྱི་ཚབ་བྱས་བྱས་ལུང་པ་མང་པོ་ཞིག་ནང་ཕྱིན་པ་ཡིན། ད་ལྟ་ཉེ་ཆར་ཡང་འགྲོ་བསྡད་ཀྱི་ཡོད། ད་ལྟ་ཉི་མ་ཁ་ཤས་ཤིག་རྗེས་ལ་ཡོ་རོབ་ཕར་འགྲོ་དགོས་ཀྱི་ཡོད། དེ་ཚོ་འབྲེལ་བ་བྱེད་པའི་སྐབས་དེ་ཚགས་པར་རྒྱག་མཁན་ཡིན་པ་ཡིན་ནའི་རེད། ཆབ་སྲིད་མི་སྣ་ཡིན་པ་ཡིན་ནའི་རེད། ཚང་མ་ལོག་བོད་ཐོག་ལ་དོ་སྣང་སྤྲད་དེ་ཤུགས་ཆེ་རུ་ཞེ་དྲག་ཕྱིན་སོང་། སྔོན་མ་ང་འགྲོ་བའི་སྐབས་འདྲ་བོ་ཞིག་ན་དཔེར་ན་ཚགས་པར་རྒྱག་མཁན་ཡིན་ནའི་དོ་སྣང་ཞེ་དྲག་ཞེ་དྲག་ཡོད་མ་རེད། ད་དེང་སང་འགྲོ་བའི་སྐབས་དེ་ལ་ཡང་རང་ལུས་མེར་སྲེག་དང་འབྲེལ་བའི་གནས་ཚུལ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་དྲི་བ་དྲི་མཁན་དང་གསར་འགོད་པ་ཚོ་དོ་སྣང་སྤྲད་སྟངས་དང་དེ་ཚོ་ཨ་ནི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཞེ་དྲག་ཕྱིན་པ་རེད། དེ་ཡིན་དུས། རང་ལུས་མེར་སྲེག་བཏང་མཁན་ད་ལྟ་119་བྱུང་བ་དེའི་གི་གྲུབ་འབྲས་ཐོན་གྱི་རེད་དང་ཐོན་གྱི་མ་རེད་ཟེར་ནས་ཚིག་ཐག་ཆོད་པོ་ཐོན་ནས་བཤད་པ་ཡིན་ན་ངས་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། ང་འདྲ་པོ་བྱས་ན་བཤད་ཐུབ་མེད། ད་མ་འོངས་མངོན་ཤེས་ཡོད་མཁན་འདྲ་པོ་དེ་འདྲ་ཡིན་པ་ཡིན་ན་འགྲིག་གི་རེད་བ། ཁ་སང་ཉི་མ་དེ་བ་སྦེལ་ཇམ་ལ་ང་ལ་སྐད་ཆ་དྲིས་སོང་། གཅིག་གིས་ག་རེ་ཟ། རྡ་རམ་ས་ལ་ལ་ཡང་རང་བཙན་ཚོགས་འདུ་འདི་ཚོགས་པ་རེད། ཨ་ནི་སྤྱི་འཐུས་10་ཡིན་གྱི་ཕེབས་ཡོད་རེད། ཨ་ནི་མ་འོངས་པ་ལོ་10འི་རྗེས་ལ་ཡང་ཨ་ནི་སྤྱི་འཐུས་མང་རུ་ཞེ་པོ་ཅིག་འགྲོ་གི་རེད། གྲོས་ཚོགས་ནང་ལ་ཡང་ཨ་ང་ཚོ་སྲིད་བྱུས་འགྱུར་བ་བཏང་གི་རེད་ཟེར་ནས་ལབ་ཀྱི་འདུག་ཚོགས་གཙོའི་བསམ་ཚུལ་ག་རེ་ཡོད་ཟེར་གྱི་འདུག་ངས་རྩེད་མོ་དང་མཉམ་དུ་ལབ་པས། དེ་འདྲའི་མི་ཅིག་ཡོད་ན་སྐུ་མཁྱེན་ངའི་རྩར་ཁྲིད་ཡོང་རོགས་བྱེད་ཟེར་ལབ་ཡིན། ང་དང་པོ་ཁོ་ལ་ཕྱག་གསུམ་ཞིག་འཚལ་གྱི་ཡིན། མ་འོངས་པའི་བོད་པའི་སྤྱི་ཚོགས་ནང་ལ་དེ་འདྲའི་འགྱུར་བ་འགྲོ་ཐུབ་པའི་མཐོང་ཐུབ་མཁན་གྱི་མི་དེ་འདྲས་ཅིག་ཡོད་པ་ཡིན་ན། ད་བོད་ལ་ག་དུས་ལོག་ཐུབ་ཀྱི་ཡོད་མེད་ད་ཁོས་ཏན་ཏན་བཤད་ཐུབ་ཀྱི་ཡོད་ཀྱི་རེད་ཟེར་ལབ་རེད་བ། དེ་ཡིན་ཙམ་པ་ལ་དེ་ཚོའི་གནས་སྟངས་དེ་ད་ལྟ་ང་ཚོ་མང་པོ་ཅིག་ལྟ་དགོས་ཡ་རེད། འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ངས་བོད་ལ་རང་ལུས་མེར་སྲེག་བཏང་དགོས་ཀྱི་རེད་ཟེར་ནས་ངས་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད་ད། རེད་བ། འདིའི་གནས་སྟངས་ཅིག་དེ་ཡིན་ཙམ་པ་རང་བཙན་བཤད་མཁན་གྱི་ད་ལྟ་ད་འདི་དང་རང་ལུས་མེར་སྲེག་བཏང་ཡག་གི་ཝང་ལི་ཞོང་གི་བསམ་ཚུལ་འདི་དང་འབྲེལ་བའི་ཐོག་ནས་རང་བཙན་བཤད་མཁན་འདི་གི་ཨ་ནི་ལངས་ཕྱོགས་འདི་འཁྱེར་བསྡད་པ་ཡིན་ན་ཨ་ནི་མ་འོངས་པ་སྟོང་ཟད་ཆགས་ཀྱི་རེད་མ་རེད་ཟེར་ཡ་འདི་དེ་སོ་སོས་དཔྱད་པ་བྱེད་ཡ་རེད། ང་ད་རིང་སྐད་ཆ་བཤད་ཡ་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་སྐོར་ལ་སྐད་ཆ་བཤད་ཡ་ཡོང་བ་རེད། འདི་ལ་ང་མཐའ་གཅིག་ཏུ་རྒྱབ་སྐྱོར་100%ཐམ་པ་བྱེད་ཀྱི་ཡོད་རེད། འདི་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་པའི་རྒྱུ་མཚན་བརྟེན་ནས་ང་ལ་ལས་འགན་བཅས་ཡོད་རེད། དེ་ཙམ་ངས་ད་རིང་འདི་བཤད་ག་ཡོང་བ་རེད། རེད་བ། ཁྱེད་རང་ཚོ་མི་རང་བཙན་ཁ་ལ་འཁྱེར་ནས་དོན་དག་འགྲུབ་ཀྱི་རེད་བསམ་མཁན་དེ་འདྲ་ཡོད་པ་ཡིན་ན་ནི་ཁོ་མུ་མཐུད་ནས་བྱེད་ཡ་རེད། སུ་གཅིག་བཀག་ཐུབ་མ་རེད། དམངས་གཙོ་ཡོད་མ་རེད་ཟེར་སུ་གཅིག་ལབ་ཐུབ་ཀྱི་མ་རེད། རེད་བ། ད་དུང་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལ་བཤད་མཁན་ཡོང་གི་ཡོད་རེད། གྲོས་ཚོགས་ཕྱི་ལ་ཡོད་རེད། ད་ལྟ་འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མ་འོངས་པ་འགག་འགྲོ་གི་རེད་བསམ་ཙང་ཚོ་ང་ཚོ་དྲན་གྱི་མེད། མི་ཚང་མ་ལོ་བསམ་པ་གཅིག་ཆགས་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡོང་ཐུབ་ཡ་ཡོད་མ་རེད། དེ་ཡིན་ཙམ་པ་ལ་ཡ་འདི་རྩ་བ་ཉིད་ནས་ཡིན་ནས། དཔེར་ན། ཟླ་ཉིན་རེ་གཅིག་ང་སུད་སི་ལན་ཕྱིན་པའི་སྐབས་དེ་སུད་སི་གཞོན་ནུ་གི། སུད་སི་གཞོན་ནུ་འདི་དེ་རྡ་རམ་ས་ལ་དབུས་ཀྱི་ཁྱབ་ཁོངས་གང་ཡང་མ་རེད། སུད་སི་གཞོན་ནུ་ཁོ་རང་ཚོ་ག་ཚོད་ཡོ་རོབ་གཞོན་ནུ་གི་ནང་ལ་ཡ་ཚན་པ་ཞིག་བཙུགས་བྱས་འདུག་སེ་བསྡད་ཡོད། སུད་སི་གཞོན་ནུ་འགོ་ཁྲིད་མཁན་ག་ཚོད་ཡོ་རོབ་གཞོན་ནུ་འགོ་ཁྲིད་མཁན་དེ་འདྲ་ཐུག་སོང་། དེའི་སྐབས་དེ་ངས་འགྲེལ་བཤད་བརྒྱབ་པ་ཡིན། དཔེར་ན་འདི་འདྲ་འདི་འདྲ་འདི་འདྲ་རེད་ད། ད་ལྟ་བར་དུ་ལོ་རྒྱུས་ཀྱི་ཐོག་ནས་གནས་སྟངས་འདི་འདྲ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 ་ཆགས་ཡོད་རེད། ཉེ་བའི་ཆར་ལ་ང་ཚོ་2008ལ་བོད་ནང་ལོགས་ལ་ཡ་ཨ་ནི་བོད་ས་བྱི་ཞི་རྒོལ་ཆེན་མོ་བྱུང་བྱས་མདོ་དབུས་ཁམས་གསུམ་ལ་ཡ་གནས་ཚུལ་གཞི་རྒྱ་ཆེན་པོ་ཆགས་ནས། བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ད་བོད་པའི་གི་ལངས་ཕྱོགས་འགྱུར་བ་བཏང་ཡག་དུས་ལ་བབ་ཤག་ཟེར་ནས་བཤད་མཁན་ཤུགས་ཆེན་པོ་བྱུང་བས་སོང་ཙང་། ཨ་ནི་དེ་ཚོགས་ཁང་ད་ག་རང་ནང་ལོགས་ལ་ཡ་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་སྐུ་མདུན་བཀའ་འབྲེལ་རང་ཐོག་ནས་ཚོགས། ཚོགས་དུས་ཙམ་པ། ད་དེའི་སྐབས་དེ་གསལ་བསྒྲགས་བྱས་ཡོད་མ་རེད། ད་དེང་སང་གསལ་བསྒྲགས་བྱས་པ་ཡིན་ན་ཕལ་ཆེར་མ་འགྲིག་པ་གང་ཡང་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གིས་ཐེངས་ཁ་ཤས་ཤིག་བཀའ་གནང་གྲུབ་པ་རེད། དེའི་སྐབས་ལ་འཇར་མན་གཞུང་ཚབ་ཀྱིས་ཡར་འབྲེལ་བ་བྱས་རྗེས་ད་རིང་ཁྱེད་རང་ཚོ་སྲིད་བྱུས་ལངས་ཕྱོགས་དེ་འགྱུར་བ་མ་བཏང་པ་ཡག་པོ་ཞེ་དྲག་བྱུང་སོང་། གལ་སྲིད་དེ་འགྱུར་བ་བཏང་ཡོད་ན། མ་འོངས་པ་སྐུ་མདུན་ཡོ་རོབ་ལ་ཕེབས་ཡ་ལ་དཀའ་ངལ་འཕྲད་ཀྱི་རེད་ད། རེད་བ། རྒྱ་གར་གཞུང་གིས་ད་ག་ནང་བཞིན་འབྲེལ་བ་བྱས་ཡོད་རེད་བ། ཨ་རིའི་གཞུང་གིས་གལ་སྲིད་ལངས་ཕྱོགས་འགྱུར་བ་བཏང་ཡོད་ན་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ད་ཟེར་ནས། དེ་གསལ་པོ་བྱས་ནས་བཤད་ཡོད། ད་སྟོབས་ཆེན་རྒྱལ་ཁབ་ཚོས་ཀྱིས་དེ་འདྲའི་བཤད་ཡོང་དུས་ཙམ་པ་ལ་ད་དུང་ང་ཚོས་ཨུ་ཚུགས་བརྒྱབ་བྱས་ལངས་ཕྱོགས་གཞན་པ་ཞིག་སྒང་འགྲོ་གི་ཡིན་ཟེར་ནས་བཤད་བསྡད་པ་ཡིན་ན། དེ་ནི་ང་ཚོ་ད་ལྟ་ཏིས་ཅིག་གྲོས་ཚོགས་འཐུས་མི་ཐུག་ཐུབ་ཡ་དང་ཕྱི་སྲིད་ལས་ཁུངས་ཐུག་ཐུབ་ཡ་དང་དེ་ཚོའི་གནས་བབ་དེ་ཚོ་གས་རང་བཞིན་མེད་པ་ཆགས་འགྲོ། གང་ལྟར་གཞུང་འཛིན་མཁན་ལོག་ཚང་མ་ལོག་གི་ཨ་ནི་ རྒྱ་ནག་གོང་བུ་གཅིག་གྱུར་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་བོད་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད། དེ་གསལ་པོ་གསལ་རྐྱང་རེད། རེད་བ། ད་ལྟའི་རྒྱ་ནག་སྟོབས་ཆེར་ཆེར་འགྲོ་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ནས་རེད། དམག་གི་ཐོག་ནས་རེད། ཆབ་སྲིད་ཀྱི་ཐོག་ནས་རེད། དེ་འདྲ་ཞིག་འགྲོ་བསྡད་ཡོད་དུས་ཙམ་པ་ལ་ད་ང་རང་ཚོ་གི་མི་རིགས་འདི་རྩ་མེད་དུ་མ་འགྲོ་སྔོན་ལ་ཡང་སྐྱོབ་ཐུབ་ཡ་ཅིག་ཐབས་ཤེས་བྱེད་ན་མ་གཏོགས་ཅིག་གི་གཞན་པ་ངས་ད་གིན་གོང་དུ་བཤད་པ་ནང་བཞིན་བྱས་ནས་འབྱུང་འགྱུར་ལོ་20་30་ནང་ལོགས་ཕར་ལོག་ཡ་མ་རག་པ་ཡིན་ན་རང་བཙན་ཕར་བཞག་རང་སྐྱོང་གི་ཨ་ཡེ་རག་པ་ཡིན་ནའི་ཕན་ཐོགས་ཡ་མེད་ཆོག་ཆགས་ཀྱི་རེད་ད་ཟེར་ནས་ངས་ཞུ་ཡ་འདི་རེད་ནོ།